ལོ་རྒྱུས་22པ་ཡི་ལེའུ་གཉིས་པ། ཨེ་ལི་ཤ་ཡིས་གཡོག་མོ་སྐྱོ་བོ་ཞིག་ལ་རོགས་པ་བྱས་ནས་ཡ་མཚན་ཅན་གྱི་ཕྱག་ལས་གནང་བའི་ལོ་རྒྱུས་དེ་ལྟ་གི་ཡིན། ལུང་སྟོན་པ་གཅིག་གྲོངས་པ་དང་། ཁོ་ཡི་སྐྱེ་དམན་ཨེ་ལི་ཤ་རྩར་ཡོང་ནས། ང་ཡི་ཁྱོ་ག་གྲོངས་སོང་ཞེས་ཟེར་ནས་ངུ་བ་རེད། ངའི་ཁྱོ་ག་ནི་ཡ་ཧོ་ཝཱ་དཀོན་མཆོག་ལ་གུས་ཞབས་ཆེན་པོ་བྱེད་ཀྱི་ཡོད་པ་ཁྱེད་ཀྱིས་མཁྱེན་གསལ་རེད། ཡིན་ན་ཡང་ཁོང་ལ་བུ་ལོན་ཡོད་ཙང་། བུ་ལོན་བདག་པོ་དེ་ཡོང་ནས་བུ་ལོན་སེལ་བའི་ཆེད་དུ་ང་ཚོ་ཡི་སྤུ་གུ་གཉིས་ཁྲིད་ནས་མི་ཚེ་ཡི་ཚོད་གཡོག་བཞག་གི་ཡིན་ཞེས་ཟེར་གྱི་འདུག་ཨེ་ལི་ཤ་ཡིས་ལན་དུ། ངས་ཁྱེད་ལ་རོགས་པ་ག་རེ་བྱེད་དགོས་ཀྱི་འདུག་ཁྱེད་རང་གི་ཁང་པ་ནང་དུ་ཅ་ལག་ག་རེ་ཡོད་ང་ལ་ལབ་དང་ཞེས་ཟེར་བ་དང་། མོ་ཡིས་ལན་དུ། ངའི་ཁང་པ་ནང་དུ་ཅ་ལག་གང་ཡང་མེད། རྫ་མ་ཆུང་ཆུང་ཞིག་གི་ནང་དུ་སྐྱུ་རུ་ཡི་སྣུམ་ཏོག་ཙམ་ཞིག་མ་གཏོགས་མེད་ཞེས་ཤོད་པ་རེད། ཨེ་ལི་ཤ་ཡིས་བརྗོད་པ། ཁྱེད་རང་སོ་སོ་ཡི་ཁྱིམ་མཚེས་རྣམས་ཀྱི་རྩར་ཕྱིན་ནས་ཁོ་ཚོ་ལ་ཡོད་པའི་རྫ་མ་སྟོང་པ་ཚང་མ་ཁྱེར་ཤོག་ཞེས་ཟེར་བ་རེད། དེ་ནས་ཁྱེད་དང་ཁྱེད་ཀྱི་སྤུན་གཉིས་ཁང་པ་ནང་དུ་འགྲོ་ནས་སྒོ་མར་བརྒྱབ་པ་དང་། སྣུམ་ཏོག་ཙམ་ཡོད་པ་དེ་རྫ་མ་ཚང་མ་ནང་དུ་བླུགས་ཞེས་ཟེར་བ་རེད། དེ་ནས་མོ་ནང་དུ་ལོག་པ་དང་སྒོ་བརྒྱབ་ནས་སྤུ་གུ་གཉིས་ཀྱིས་རྫ་མ་ཚང་མ་མོ་ཡི་རྩར་ཁྱེར་ཡོང་ནས་མོ་ཡིས་སྣུམ་དེ་རྫ་མ་ཚང་མ་ནང་དུ་བླུགས་པ་རེད། སྣུམ་དེས་རྫ་མ་ཚང་མ་གང་བ་དང་། མོ་ཡིས་སོ་སོའི་སྤུ་གུ་གཅིག་ལ། རྫ་མ་སྟོང་པ་རྣམས་དེ་ལ་ཁྱེར་ཤོག་ཞེས་ཟེར་བ་དང་། སྤུ་གུ་དེས་ལན་དུ། དེ་ལ་རྫ་མ་སྟོང་པ་ཡང་བསྐྱར་གཅིག་ཀྱང་མི་འདུག་ཞེས་ཟེར་མ་ཐག་ཏུ་སྣུམ་དེ་ཆད་པ་རེད། དེ་ནས་མོ་ཨེ་ལི་ཤ་རྩར་ཕྱིན་ནས་གནས་ཚུལ་ག་རེ་བྱུང་ཡོད་པ་ཚང་མ་བཤད་པ་དང་། ཨེ་ལི་ཤ་ཡིས་མོ་ལ་གསུངས་པ། ད་ཕྱིན་ནས་སྣུམ་དེ་བཙོངས་པ་དང་། བུ་ལོན་ག་རེ་ཡོད་པ་ཚང་མ་སེལ་བ་མ་ཟད། ལྷག་མ་དེ་ཡིས་ཁྱེད་དང་ཁྱེད་ཀྱི་སྤུ་གུ་རྣམས་ལ་འཚོ་ཐུབ་ཀྱི་རེད་ཞེས་གསུངས་པ་རེད། དེ་ཞིག་ལ་ཡུལ་ཚང་མ་ལ་མུ་གེ་བྱུང་ཡོད་པ་དང་། ཨེ་ལི་ཤ་ཡིས་རང་གི་ལུང་སྟོན་པ་རྣམས་ལ་སློབ་ཁྲིད་བྱེད་བཞིན་ཡོད་པའི་སྐབས་སུ། སོ་སོ་ཡི་གཡོག་པོ་ལ་སྣོད་ཆས་ཆེན་པོ་ནང་དུ་ཐུག་པ་སྐོལ་ཞེས་བཀའ་གནང་བ་རེད། མི་ཞིག་ཞིང་ཁ་ནང་དུ་སྔོ་ཚལ་སྒྲུག་ཏུ་ཕྱིན་པ་དང་། ཁོས་ཤིང་ནགས་ཀྱི་སྒོང་ཤིང་ཡི་འབྲས་བུ་མང་པོ་རྙེད་ཡོད་པ་དང་། དེ་གང་ཡིན་མ་ཤེས་པར་གང་ཐུབ་ཐུབ་བསྒྲུགས་ཡོང་ནས་དེ་ཚོ་བཏུབས་ཏེ་ཐུག་པ་ནང་དུ་བླུགས་པ་རེད། མི་རྣམས་ལ་ཐུག་པ་དེ་བླུགས་པ་དང་། དེ་ཚོ་ཡིས་ཐུག་པ་དེ་ཡི་བྲོ་བ་མནོམ་མ་ཐག་ཏུ་ཨེ་ལི་ཤ་ལ། ཐུག་པ་དེ་ཡི་ནང་དུ་དུག་རྒྱུག་འདུག་ང་ཚོ་དེ་འཐུང་ཐུབ་ཀྱི་མི་འདུག་ཞེས་སྐད་བརྒྱབ་པ་རེད། ཨེ་ལི་ཤ་ཡིས་གྲི་ཤུབས་ཁྱེར་ཤོག་ཞེས་གསུངས་པ་དང་། དེ་ནས་ཁོས་གྲི་ཤུབས་དེ་ཐུག་པ་ནང་དུ་བླུགས་ནས་མི་རྣམས་ལ་ཐུག་པ་དེ་སྤྲད་ཟེར་བ་དང་། མི་རྣམས་ཀྱིས་ཐུག་པ་དེ་འཐུང་ནས་གནོད་འཚེ་གང་ཡང་ལྷག་མེད་པ་རེད། དེའི་སྐབས་སུ་མི་ཞིག་ཡོང་ནས་སྟོན་ཐོག་དང་པོ་ཐོན་པ་ནས་བཟོ་བའི་བག་ལེབ་20ཁྱེར་ཡོང་ནས་ཨེ་ལི་ཤ་ལ་ཕུལ་བ་རེད། ཨེ་ལི་ཤ་ཡིས་བག་ལེབ་དེ་ཚོ་མི་རྣམས་ལ་ཟ་བའི་ཆེད་དུ་སྤྲད་ཞེས་གསུངས་པ་རེད། གཡོག་པོ་ཡིས་སྐད་ཆ་དྲིས་པ། མི་100ཐམ་པ་ལ་ངས་བག་ལེབ་ཁ་ཤས་ཤིག་ག་འདྲ་སྤྲད་དགོས་རེད་ཞེས་སྐད་ཆ་དྲིས་པ་རེད། འོན་ཀྱང་ཨེ་ལི་ཤ་ཡིས་ལན་དུ། མི་མང་རྣམས་ལ་བག་ལེབ་དེ་ཟ་བའི་ཆེད་དུ་སྤྲད། ཡ་ཧོ་ཝཱ་ཡིས་ག་རེ་གསུངས་པ་ནང་བཞིན་དེ་བྱེད་ཤོག་ཁོ་ཚོ་ཡིས་ཟ་བ་མ་ཟད་ད་དུང་ལྷག་མ་ཡོང་གི་རེད། དེ་ནས་གཡོག་པོ་ཡིས་བག་ལེབ་རྣམས་མི་མང་ལ་སྤྲད་པ་དང་། ཁོ་ཚོ་ཡིས་བག་ལེབ་དེ་ཟ་བ་མ་ཟད་ད་དུང་ལྷག་མ་བྱུང་བ་རེད། དེ་ནས་ཡ་ཧོ་ཝཱ་ཡིས་བཀའ་གསུངས་པ་ནང་བཞིན་བྱུང་ཡོད་པ་རེད།